ཡ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ངའི་དྲ་རྒྱ་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། མ་མཇལ་ཡུན་རིང་ཞུ་ཡ་ཡིན། ད་དེ་རིང་ངའི་སྐྲ་འདི་ག་རེད་འདུག་ལ་མ་ག་སི་ནས་ན་ཡག་ས་ཡིན་འདུག་དེ་ནས་ཁྱེད་རྣམ་པ་སྐུ་གཟུགས་བདེ་བོ་ཡིན་ཤག་ཡིན། ད་དེ་རིང་ངའི་བརྙན་ཐུང་འདི་བུ་མོ་དེ་ཚོ་མ་ད་ཁྱོད་ནི་ཁྱེད་རང་ཚོ་མ་གཟིགས་མ་གཏོགས་ཡང་ཁོང་ཁྲོ་ཟ་འགྲོ་ས་རེད། ཁྱེད་རྣམ་པ་ཚོ་ལ་དམིགས་བསལ་གྱི་གཏམ་བཟང་གི་ཞུ་ཡ་མེད། བུ་མོ་དེ་ཚོ་དམིགས་བསལ་གྱི་གཏམ་བཟང་ཁྱོན་ནས་ཞུ་ཡ་མེད། མོ་གསར་དེ་ཚོ། ངའི་བརྙན་ཐུང་འདི་དང་པོ་ནས་ཁྱེད་རྣམ་པས་ཀྱི་མ་གཟིགས་མ་གཏོགས་ཡང་ཁོང་ཁྲོ་ཟ་སོང་ན་མ་འོངས་པ་ང་ཚོ་ཡག་པོ་ཡོད་མ་རེད། སྐད་ཆ་སྙན་པོ་བཤད་ཡ་མེད་ཁྱེད་རང་ཚོ་ལ། ད་ངས་དེ་རིང་གཏམ་བཟང་ག་རེ་འཁྱེར་ཡོད་ཟེར་ན། སྤུ་གུ་ཆུང་ཆུང་དེ་ཚོ། ལོ་18་གི་འོག་ནས་ཨ་ནི་12 13 11 འོ་དེ་ཚོ་ལ་གཏམ་བཟང་ཅིག་འཁྱེར་ཡོད། གཏམ་བཟང་ག་རེ་ཡིན་ཟེར་ན། ད་དེ་རིང་ཅ་ལག་ཅིག་ཡོད། ཅ་ལག་འདི་གོང་ཁེ་བོ་ཞེ་པོ་ཅིག་སྤྲད་ཡ་ཡོད། ད་དེ་རིང་དམིགས་བསལ་གྱི་གོང་ཆུང་ཆུང་ཞེ་པོ་ཅིག་སྤྲད་ཡ་ཡོད། རྒྱུ་མཚན་གང་ཡིན་ཟེར་ན། ད་ཅ་ལག་ཁ་ཤས་ཡོད་ད། འདི་ཁ་སང་གཞན་པ་གི་གོང་ཚད་ཅིག་རྒྱག་ཡོད་དོ། འདིའི་མགོ་ལ། འོ་ཡ། འདི། འདི་སྤུ་གུ་ཆུང་ཆུང་དེ་ཚོ་གི་ལྟ་ཡག་ཧ་ལས་པའི་གི་སྙིང་རྗེ་བོ་དེ་འདྲ་ཡོད། ད་ཁོ་ཚོ་གི་ཚོང་ཁང་ནང་ལ་གོང་ཚད་ག་ཚོད་བཏགས་ཡོད་འདུག་ཟེར་ན། ཇོ་བོ་རིན་པོ། འོ་ཡ། འདི་ལ་སྒོར་མོ་4000། 5000། འོ་འདི་འདྲའི་འདྲ་བོ་རྒྱག་ཡོད་འདུག་འདི་ལ་སྒོར་མོ་5000་རྒྱག་ཡོད་འདུག་འདི་གོང་ཚད། ད་ངས་འདི་མ་བཀག་སྟེ་དེ་ཁ་ཤས་མ་བཀག་ལ་ཁ་ཤས་ངས་དེ་ཚོ་བསྟན་དགོས། འོ་འདི་ལ་4000་བཏགས་ཤག་གོང་ཚད་དེ་ཚོང་ཁང་ཆེན་པོ་དེ་ཚོ་རེད། ད་ཚོང་ཁང་ཆེན་པོ་ཅིག་མིང་ཡོད་ཀྱོག་ཚོང་པ་རྙིང་པ་དེ་ཚོ་གི་རྒྱན་ཆ་དེ་ཚོ་གོང་ག་ཚོད་བཏང་འདུག་ཟེར་ན། རྒྱན་ཆ་འདི་ང་ཚོ་བོད་པ་མ་གཏོགས་ཉོ་མཁན་ཡོད་མ་རེད། རྒྱ་གར་གྱིས་ཉོ་མ་རེད། དབྱིན་ཇི་གིས་ཉོ་མ་རེད། སུ་གཅིག་རྒྱལ་ཁབ་གཞན་པའི་མིས་ཉོ་མ་རེད། འདི་བེད་སྤྱོད་ཡོད་མ་རེད། དེ་ནས་ང་ཚོ་ཀྱི་ཁེ་བཟང་ཟ་ཡ་ཡོད་ལབ་ན་འདྲ། ཁེ་བཟང་ཟ་ཡ་མེད་ལབ་ན། སྐད་ཆ་དྲང་པོ་བཤད་ན། ད་ཁོ་རང་ཚོ་གི་སྐད་ཆ་སྙན་པོ་ག་ཚོད་བཤད་ན་འདྲ་མ་བཤད་ན། བོད་པ་ནང་ས་མགོ་ཧ་ལས་པ་ཅིག་བརྡུང་འདུག་ད། ད་སྐད་ཆ་དྲང་པོ་ལབ་ཡིན། འོ། ད་འདི་ཚོ་ལ་ཁོ་ཚོ་གི་དེ་འདྲའི་བཙོང་འདུག་དེ་ནས་ངས་ཀྱི་དེ་རིང་སྒོར་མོ་5000་མི་དགོས། 4000་མི་དགོས། སྒོར་མོ་3000་མི་དགོས། གོང་ཁེ་བོ་ཧ་ལས་པ་ཅིག་འོ་བཙོང་ཡ་ཡིན། ཁྱེད་རྣམ་པ་ཚོ་སུ་དང་པོ་སླེབས་སོང་ན། འོ་དེ་ལ་བཙོང་ཡ། སྒོར་མོ་2500་ལ་བཙོང་ཡ་ཇོ་ར་ལ་ཡིན་ན་ཅིག་སོང་། ཧ་ལས་པ་གི་ཡག་པོ་ཡོད། འོ་ཡ། འདི་ཀོ་ནི་དྭངས་མ་དྭངས་ཆུང་རེད་ལང་། དེ་ནས་རྒྱུ་ཆ་དེ་ཚོ་ཡག་པོ་ཟ་ཤོག་འོ་འདི་འདྲ་རེད། ཨ་ནི། འདི་མ་ཚད་པ་འདི། འདི། འདི་ཚོ་ཡོད་རེད། འདི། ཁོ་ཚོས་གི་འདི་ལ་གོང་ཚད་ག་ཚོད་བཏང་འདུག་ཟེར་ན། སྒོར་མོ་3500། འོ་ཡ། སྒོར་མོ་3000་དེ་འདྲའི་འདྲ་བོ་བརྒྱབ་ཤག་གོང་ཚད། ད་ང་ཚོ་མི་མང་ཆེ་ཤོས་ཁ་མཁས་པ་ཞེ་པོ་ཅིག་བཤད། བོད་པ་ཚོ་དེ་ང་ཚོ་བོད་པ་ནང་ས་དང་། ཨ་ནི་ཅེ་ཅེ་ལར་རྒྱ་དགོས་རེད་དེ། ཅེ་ཅེ་མང་གོ་མང་གོ་ཚོ་ཞེ་པོ་བཤད་ཡ་ཡོད་ཨ། ཁ་གཅིག་པོ་བཤད་མ་ཤེས་ཡོད་མ་རེད། ལག་ལེན་བསྟར་གི་རེད། ཇོ་ར་ལ་རེད། ལག་ལེན་བསྟར་གི་རེད། དེ་ནི་ང་ཚོ་འདི་ཉོ་མཁན། རྒྱན་ཆ་འདི་ཉོ་མཁན་བོད་པ་མ་གཏོགས་ཡོད་མ་རེད། ད་ལྟ་ཕྱི་ལོགས་ལ་ང་ཚོ་རྒྱན་ཆ་འདི་ཚོ་དར། བོད་ཆས་འདི་ཚོ་དར་དུས་ང་ཚོ་ཡག་པོ་རེད། བོད་པའི་རིག་གཞུང་སྲུང་སྐྱོབ་བྱས་ཡོད་རེད། དེ་འདྲ་སོང་ཙང་འདི་མགོ་ལ་ཁེ་བཟང་ཟ་ཡ་མེད་ཞུ་ཡ་ཡིན། འོ་ཡ། སྒོར་མོ་3500་མི་དགོས། 3000་མི་དགོས། འདི་ལ་སྒོར་མོ་2000་མི་དགོས། འདི་ལ་སྒོར་མོ་2800་མི་དགོས། ཚེ་རིང་རྒྱུ་ཀྱང་གོང་ཁེ་བོ་ཧ་ལས་པ་ཅིག་སྤྲད་ཡ་ཡིན། འོ་ཡ། ད་འདི་རོགས་འདྲ་བོ་སེར་པོ་ཡོད་ཀྱོག་འདུག་སེར་པོ་མེད་ཀྱོག་འདུག་དེ་བུ་མོ་ཆུང་ཆུང་དེ་ཚོ་བཏང་ན་ཤ་ཚ་བོ་ཧ་ལས་པ་ཡོད། འོ་ཡ། དེ་ཞུ་ཡ་ཡིན། ད་དེ་མ་ཚད་པ་ངས་གི་ག་རེ་བསྟན་ཡ་ཡོད་ཟེར་ན། ཇོ་བོ་རིན་པོ་འདི། ངས་ད་གིན་ཁོ་ཚོ་གི་མ་ལན་ཐག་དེ་བཀག་ཡིན་ལ་ཡིན་པ་མ་བཀག་དེ་ཀྱོག་འདི་ཡིན། དཀོན་མཆོག་བཟང་གི་སྣ་གཅིག་སོང་དེ། ཁོ་ཚོ་གི་ཚོང་ཁང་ནང་གོང་ཚད་ག་རེ་བརྒྱབ་འདུག་དེ། མཐོང་དེ། 8800། སྒོར་མོ་8800་བརྒྱབ་ཤག་ཇོ་བོ་རིན་པོ་ཚོང་པ་རྙིང་པ་རེད། ཚོང་པ་རྙིང་པ་རེད། ད་མགོ་གཏུག་ས་དེ་སུ་རེད། བོད་པ་མ་གཏོགས་ཉོ་མཁན་ཡོད་མ་རེད། སུས་ཉོ་རེད། འདི་རྒྱལ་ཁབ་གཞན་དག་མི་ཁྱོད་འདི་སྤྲད་ན་ཇོ་བོ་རིན་པོ་མི་དགོས་ལ་རེད། གར་གྱི་གར་གྱི་ཟེར་བྱེད་ཁོ་ཚོ་རིག་ཡོང་མ་རེད་བ། ད་ཁོ་ཚོས་སུ་ལ་བཙོང་ཡོད་ཟེར་ན་བོད་པ། ང་ཚོ་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་ཡིན། གཅིག་པ་ཡིན་ཚོ་ཞེ་པོ་ཅིག་ཁ་ལ་བཤད་ཡོད་བ། ད་གང་ལྟར་དེ་ཟིག་གང་བཏགས་ཡོད་རེད། ཁ་ཤས་ཀྱིས་ང་ཚོ་དེ་བཏགས་མ་རེད། ཚེ་རིང་གི་8000་ག་རེ་བྱས་ནས་ཟ་གི་རེད། འདི་ལ་མིག་བཙུམ་ནས་འཆི་གི་རེད་བ། ལས་རྒྱུ་འབྲས་དགོས་རེད་བ་ཁོ། ཕར་ཁ་དེ་མི་རེད། ཨ་ནི་པེ་ཤག་དེ་དེ་ག་པ་ག་པེ་ཤག་སླེབས་བསྡད་ཀྱང་མ་རེད། ཁོར་དཀའ་ལས་རྒྱག་ཇོ་བོ་རིན་པོ་ལས་ཀ་བྱེད་མཁན་ལས་ཀ་བྱེད། ཁོ་ཟླ་བ་ཟླ་བ་ལས་ཀ་བྱེད། དེ་པེ་ཤག་ཉོ་ཡང་ཚོང་རྒྱག་མཁན་ཡིན་ན་ཁོ་དཀའ་ལས་རབ་དང་རིམ་པ་མང་པོ་ཞེ་པོ་ཅིག་རྒྱག་ཡོད་རེད། ཨེ་རེད། ནངས་སྔ་ལངས་གང་ཕྱི་ཉིན་ཟེར་མི་ཚང་མ་པེ་ཤག་བཟོ་དུ་ཡོད། དེ་འདྲ་ཆེ་གོང་ཆེན་པོ་དེ་འདྲའི་བྱ་དེ་ང་ཧང་སང་དུ་དངོས་གནས་ཚོང་པ་རྙིང་པ་དེ་ཚོ། ད་དེ་ཚོ་ཚོང་པ་དེ་ཚོ་ཁེ་བཟང་དེ་འདྲའི་ཟ་ན་ད་ཡར་རྒྱས་འགྲོ་ས་རེད། ལྷ་འགྲོ་ས་རེད། ནང་ཚགས་ལ་དེ་འདྲའི་མགོ་གཏོང་སོང་ན་ང་ཡིན་ན་དེ་འདྲའི་རྩ་བ་ཉིད་བྱེད་ཐུབ། ད་འདི་ག་རེ་ཟེར། འདི་ཁོའི་ཅ་ལག་རེད། འདི་ཁོའི་ཅ་ལག་རེད། མི་གཞན་པ་ཅིག་གི་ཚོ་ད་ཁ་སང་མི་གཞན་པ་ཅིག་གིས་ཉོས་ཤག་མི་གཞན་པ་དེ་ལ་ངས་ཚུར་ཉོས་ཡིན། འོ་ཡ། གོང་ཆུང་ཆུང་སྤྲད་ཤག་དེ་ལ་ག་རེ་ཟེར། སྔོན་མ་ད་འདི་བཀྱག་ཤག་གོང་ཚད། ད་འདི་དེའི་ཅ་ལག་ད། ཅ་ལག་གཅིག་པ་གཅིག་རྐྱང་རེད། ངའི་ཚོང་ཁང་ནང་ལ་གི་ཞུ་འདི་ང་རང་ཅ་ལག་ཡིན། འདི་ང་རང་ཅ་ལག་ཡིན། དཀོན་མཆོག་བཟང་། ཚེ་རིང་རྒྱུ་ཅི། སྒོར་མོ་8500་ག་བ་སྐོར། ང་ཚོ་གི་ག་ཚད་བཙོང་ཡོད་རེད་འདི་ལ། ང་ཚོ་གི་འདི་ལ་སྒོར་མོ་8000་མི་དགོས། 6000་མི་དགོས། 7000་མི་དགོས། 5000་མི་དགོས། 4000་མི་དགོས། ཚེ་རིང་རྒྱུ་ཅི། འོ་ཡ། ད་ལྟ་ལས་འོང་ན་སྒོར་མོ་3000་མི་དགོས། ཇོ་བོ་རིན་པོ། འོ་འདི་འདྲ་འདྲ་བོ་རེད། དེ་ནས་ད་ཚོང་པ་ཚོང་ཁང་རྫིག་པོ། ཨ་ཡ། ཚོང་རྟགས་ལྡན་མཁན་དེ་ཚོ་ཇོ་བོ་རིན་པོ། ཚད་འགེབས་པ་སྤྱིར་བཏང་བྱས་ཟིན་ན་ད་ཚོང་ཁང་ཆེན་པོ་དེ་ཚོ་ཐག་ཁག་ད་ཁག་ཡོད་ཀྱི་མ་རེད། ཁོང་ལ་དེ་ཚོ་ཆེན་པོ་རེད་བ། ཡིན་ན་ད་མིག་བཙུམ་དེ་འདྲའི་འདྲ་བོ་ཅིག་ཟ་དགོས་ན་ཧ་ལས་པའི་གི་དངོས་གནས་ཧ་ལས་པར་དེ་འདྲའི་བསམ་མནོ་ག་འདྲས་སྐོར། ང་ཡིན་ན་མི་གཅིག་ལག་ལ་ཁེ་བཟང་དེ་འདྲ་ཟ་ན་མཚན་གཉིད་ཁུག་ས་མ་རེད། སོ་སོ་སྔོན་མ་དཀའ་ལས་མྱོང་མྱོང་ཡོད་ལྷ་ཡོད། པེ་ཤག་དེ་དཀའ་ལས་མྱོང་མྱོང་ཡོད། དེ་ནས་མོའི་ལག་ལ་མིག་བཙུམ་དེ་འདྲ་ཞིག་མོའི་པེ་ཤག་དེ་འདྲ་ཟ་དགོས་ན་ཁག་པོ་རེད་བ། ཨེ་རེད། འོ་ཡ། གང་ལྟར་ག་ལབ་ཡིན་ཟེར་ན་ད་དེ་རིང་ཁྱེད་རྣམ་པ་ཚོ་ཅ་ལག་འདི་ཚོ་འོ་ཡ་འབྱོར་སོང་ཞུ་ཡ་ཡིན། དེ་ནས་ཉོ་མཁན་ཡོད་ན་ཕེབས་ཤོག་མང་པོ་མི་འདུག་ཞུ་ཡ་ཡིན། དཀོན་མཆོག་བཟང་། འདི་ཅ་ལག་དཔེ་སྙིང་རྗེ་མོ་ཡོད། འོ་ཡ། ཕེབས་ཤོག་ཉོ་མཁན་ཡོད་ན། འདི། གོང་ཁེ་མོ། གོང་ཁེ་མོ། སུམ་སྒྲིག་དགོས་ན་སུམ་སྒྲིག་ཉིས་སྒྲིག་དགོས་ན་ཉིས་སྒྲིག་འདི། ཉིས་སྒྲིག་དགོས་ན་ཉིས་སྒྲིག་ཉིས་སྒྲིག་འདི་ལ་སྔོན་མ་གོང་ག་ཚིག་བཏང་རྒྱག་ཁུག་དེ་ཡང་8800་རྒྱབ་ཤོག་ཞེད་སྣང་ཚ་ལ་ཀུན་ཆོས་མཁྱེན། འོ་དེ་འདྲའི་འདྲ་རེད། ཚེ་རིང་རྒྱུ་ཀྱང་དེ་ནི། ཕེབས་ཤོག་ཨ། ཨ་ནི་ཚང་མ་སྐུ་ཚེ་རིང་། དེ་ནས་ཡང་མ་མཇལ་བར་སྐུ་ཚེ་རིང་། དེ་མ་གཏོགས་ཞུ་ཡ་མེད། བརྙན་ཐུང་དེ་ཡག་པོ་གཟིགས་ནས་རྒྱུག་འཁོར། ཨ་ནི་ལའིཀ་སྤྲད་ཡག་དེ་ཨ་ནི་དེ་འདྲ་བྱེད་རོགས་གྱིས། ཨ་ནི་ཁྱེད་རྣམ་པ་ཚོ་དོ་ཁུར་གྱི་གནང་རྒྱུ་གྱི་ནང་མ་འོངས་པ་ཕན་མ་ཐོགས་ན་གནོད་ཡོད་མ་རེད། ཅ་ལག་དེ་ཚོ་སླེབས་འོང་དུས་ཨེ་རེད། ང་ཚོ་ཡིན་ན་མི་མང་པོ་ཅིག་གི་རེད་འདུག་ཡོད་རེད། འོ་དེ་རེད། ཚང་མ་བདེ་བཀྲ་ཤིས་བདེ་ལེགས།